Welcome back to RGTJ vlog. So དེ་ན་ང་ཚོ་ག་འགྲོ་ཡོད་ན་སྦེང་ལོར་འགྲོ་གི་རེད། ང་ཚོ་ཨ་དེ་ཅི་ལ་སར་པ་རའི་སི་བྱས་རེད། ང་གཅིག་པུ་སླེབས་རེད་བསམ་གོ་ར་ཅང་རེད། So surprise. So དེ་ན་ང་ཚོ་ཁ་ཅག་སླེབས་ན་ང་ཚོ་ཁ་ལག་ཟ་སླེབས་རེད། Hi guys, ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་ག་སླེབས་སོང་། སྦེང་ལོར་ལམ་ཁ་ཕྱེད་ཀ་འགྲོ་གི་ཡིན་ས་ད་མེ་སི་ཡ་རྒྱས་ད་ཁ་ལག་ཟ་ག་སླེབས་ཏེ། 500. ང་ཚོ་ག་སླེབས་ལ་ན་ང་ཚོ་སྦེང་ལོར་སླེབས་ས་རེད། འདི་ཚ་འདུག་དང་མ་མོ་ཆེ་མོ་ན། ར་མ་དེ་ས། ཡ་པ་ལ། མོ་ཕམ་དེ་ར་ཨ་མ་དེ། ཨ་མ་ད་སླེབས་ས་རེད། ད་སླེབས་སོང་ང་ཚོ་ཇ་དང་ཡ་ལ་དེ། ད་ལྟ་ཅོ་རེ་ཤི་ལམ་ཁ་སླེབས་དགོས་རེད། ད་ང་ཚོ་མི་ས་རེད། ང་རེད་བསམ་གོ་རང་འདུག་ཅོ་རེ་ཤི་ལམ་ཁ་སླེབས་ཡོང་། མ་དེ་མ་འགྲོ་རེད། ཧེ་ཅོ་རེ་ཤི་སླེབས་སོང་། གཙང་མ་བཟོས་དུས། Deep cleaning བྱེད་དུས་ར། སྒེའུ་ཁུང་འདི་ལ་ཐལ་བ་ཡོད་ལེ་ཞིག་ར་ནོ་དེ་ཕྱི་ཕྱི་བཏང་བྱས་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ད་ལྟ་རང་ང་གཟུགས་པོ་བཀྲུས་ར་དེ་ལྟ་བུར་ཟིན་དུས། དེ་རིང་སྤུན་ཀྱག་མོ་སླེབས་རེད། ང་ཐུག་ག་ཡ་སྦེང་ལོར་ལ། མོ་གུང་སེང་ཟླ་བ་2ཡོད་ར། ནི་འོན་ཏེ་གི་ཟླ་བ་2ཆུ་དུས་གུང་སེང་རྫོགས་འགྲོ་ཡོད་གི་ར། ཁ་སང་སྙིང་རྗེ་སྦེང་ལོར་སླེབས་མཁན་དྲུག་འདུག་སླེབས་མཁན་དྲུག་འདུག་ལ་དེ་ཤི་ར་ནི་ངས་ཡར་ཤོད་ལེན་པ། ག་རེ། ཉི་མ་གཉིས་གསུམ་བསྡད་ཀྱི་ཡོད་རེད། ཉི་མ་གཉིས་གསུམ་བསྡད། ཨ་ནི་འདི་ནེག་སི་དེ་རྗེས་ལ་ང་རང་གཞིས་ཆགས་ལ་འགྲོ་ཡ་ཡིན་པ་ཡ། ཨ་ནི་འོན་ཏེ་ཞོར་དེ་ལ་ནི་ང་གཉིས་མོ་ཡར་སླེབས་ར། ཨ་ནི་མར་འགྲོ་དུས་ང་གཉིས་མཉམ་དུ་འགྲོ་ཡ་རེད། རང་ཚོ་ལ་སྟོན་གོ་ག་འདི་མོ་ལི་ར་འོ་དེ་བཀྲ་ཤིས་ལ་ལེན་ག་འགྲོ་རེད། What a surprise! ང་ལ་ཡ་མིང་གི་ཅིག་ཏུ་ལི་ལ་སི་ར་ཡ། ནི་བཀྲ་ཤིས་ལགས་ཀྱིས་རྫུན་མ་བཤད་ཤག་ང་ལ་ཡ་མིང་གི་ལེན་ག་འགྲོ་གི་མིང་གི་ལེན་ག་འགྲོ་གི་ལ་ཡ་ཤི་ཡ། དེ་དེ་ཨ་མ་ལགས་དང་ཨ་ཁུ་དང་ཚང་མ་སླེབས་དེ་ཤི། ཨ་ནི་ལ་སར་པ་རའི་སི་སྤྲད་པ། སར་པ་རའི་སི་སྤྲད་པ། Thank you for the surprise. མིང་གི། ང་མིང་གི་ཅིག་ཏུ་ལས་རེད་སོང་ཟེར། ད་ཡང་ཨ་མ་ལགས་ད་ཕོག་ཅོས་འགྲོ་ར་ཞི་ཅག་ཅིག་ཨོར་གེ་ནིག་སྐོར་ཁྱིན་ལེ་ཤ་ལེ། ང་ལ་ཨ་མ་ལགས་མེ་ཏོག་ཁྱིན་ལེ་ཤ། དེ་ལ་ཤ་ཤི། ཤི་ད་ཨ་ཁུ་ཨ་ཁུ་ཡི་ཐང་ཆེན་གི་ད་ག་རི་ཏང་ཏང་གི་ཡ། ཤོ་ཡ་ཕེ་ཤོས། ཤོ་ད་དེ་ལྷོད་ལྷོད་ཕྱིན་དེ། ལྷོད་ལྷོད་ཕྱིན་དེ། ད། ཁོ་ལ་ངས་ཅ་ལག་ཡ། ཅ་ལག་ཚང་མ་བསྡུས་ནས་བཞག་བཞག་ཡིན་པ། ཁོ་ཡ་སྐྱིད་ད་ཆི། སྐྱིད་ད་ཆི། བེ་ཊི་རི་ཕུལ་རེད་དེ་ལས་ར་དེ། ཁྱེད་ཡ་ངས་གཡོག་དེ་ཚེ། ཁྱེད་ད་དེ་ལ་ངས་གློག་སྤར་དགོས་དེ་སྟེ། དེ་དེ་གློག་སྤར་ལ། ཨ་ཡ་གློག་སྤར་དེ་དཔལ་འབར་ལ་ཟེར། དེ་ཤེས་གོ་ད་ཤེས་གོ་ད། ཤེས་གོ་ད་དེ། ཨ་མ་ལགས། ཆོས་དང་ཆབ་ཆབ། ཨ་མ་ལགས་ཡུལ་ཁྱིམ་ལས་ད་ཡིན་ན་ཕོག་ཅོས་དང་། དེ་ཤི་ལ་ཨ་ཁུ་དང་འུ་ཚོ་ཧ་གོ་ཚོ་དང་ང་ཧ་གོ་མ་སོང་སར་པ་རའི་སི་ད་ཡ་ང་མིང་གི་ལས་རེད་སོང་མིང་གི་ལས་ང་འགྲོ་རེད་སོང་ད། ཨ་མ་ལགས་ཡིན་ཅི་དེ། ཐུག་པ་ཐུག་པ་ཁྱི་ལས་ཤ་ཨ་ནི་ད་ཡིན་ན། ཅ་ལག་ཡོད་ཨ་མ་ལགས་གོ་ཡ་མ་ར་འདྲ་མ་འདྲ་ཁྱི་ལས་ཤ་ད། ལ་ལ། ཨ་ནི་ཤི། ཨ་ལ། ཁ་ཅི་སོ་ཨ་ནི་ཤི། སི་པི་ཐ་སོ་ཨ་ནི་ཤི་གི། ཨ་འདི་ཨ་ནི་འདི་ཅི་ཨ་ནི་སུ་ལ་སྤྲད་ར། ཨ་ནི་མིང་ག་རེ། ཨ་ནི་ཨ་ཁུ་སུ་རེད་ཨ་ཁུ་སུ་རེད། ཨ་ཁུ་ཐ་ཐི་ལ། ཡ། ཁོ་སྐྱིད་ཐག་ཆོད་ཤག་ཨོ། ཁོ་ལས་ཁོ་ཏག་སྐད་ཡོད་ཚོར་ད། ཉི་ཚེ་སྐད་ཡོད་རེད་ལེ། ཨ་མ་ལས་ཉི་ཚེ་ཚུགས་པ་ཁྱི་ལས་ཤག་ང་ལ་ཞི་ཅ་ནི། བཀྲ་ཤིས་ལགས་གོ་ར་ཐུག་པ་འོ་དེ་ཚུགས་པ་ཁྱི་ལས་ཤག་ཉི་ཚེ་ཨ་མ་ལས་དེ། ཕོག་ཅུ་ཨོར་གེ་ནིག་ཕོག་ཅུ་རེད་ལེ། ནང་ང་དེ་ཞི་ཅ་རང་ང་ཅི་ཡ་ཨོར་གེ་ནིག་ཕོག་ཅུ་ཨུན་དུ་འོང་ཁྱི་ལས་ཤག་ཨ་མ། ཐབ་དེ་སྦེང་ལོར་ད་སྦེང་ལོར་དེ་ཨོན་ལའིན་ནས་ཉོ་ཆོག་ན་ཡོད་གོང་ཆུང་པོར་ད་དེ་ལ། ཁྱེད་ལས་ཤི་ར་ནི་ཨ་ཅེ་ཤི་གི་ཨ་ཅེ་ཤི་ལ་ཚུ་ཤི་ནང་། འདི་འདྲ་པ་འདི་གཉིས་ནང་ལ་ཤ་ཁྱེད་ལས་ཤི་ལ། ལ། ནི་ཨ་ཅེ་ཤི་གི་འདི་ནང་ལ་སི་པན་ཁྱེད་ལས་ཤི། འདི་པ་ཝའོ་ཨ་ཅེ་ཤི་སི་པན་འདྲ་མོ་སོ། ཨོ། འདི་གཅིག་ཡོད་ཕག་ཤ་ཡིན་ས་རེད། ཕག་ཤ་འདི་ད་ང་ཚོ་ཕག་ཤ་ཟ་འོ་མ་ར། ཨ་ནི་ཨ་ཁུ་ཟེར་བུ་གེ་ཡིན་ནི་ཨ་ཅེ་ཤི་ཐུ་ཅི་ནང་ཞིམ་ཡོང་ཙེ་ཟེར་ཤ། གཅིག་ནང་ལ་སི་པན། ཝའོ་ག་འདི་ཡིན་ན་ཧང་མ་སི་ཏྲ་ཡ། ཨ་མ་ལགས་གཉིས་ཀ་ཕག་ཤ་ར། ཨ་མ་ལགས། ཨ་མ་ལགས། སི་པན་འདི་གཉིས་ཀ་ཕག་ཤ་ར། འདི་གཉིས་ཀ་ཡ་ཤ་སི་པན་རེད་ཤ་སི་པན། ཝའོ་ཞིམ་ཉག་ར་ཟེར་ཤང་སྟ་ད། ཡིན་ནའི་གཅིག་ཕག་ཤ་ཡིན་ལ་ས། གཅིག་ཕག་ཤ་ཡིན་ལ་ས་ནི་ཕག་ཤ་ནི་ང་ཟ་གོ་མ་ར། འདི་ནི། No, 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 no. Don't touch this. Okay ལ་ས་ཁ་ཉིན་པོ་ཁ་ཉིན་པོ་ཕེ་ཤི། Okay ལ་ས་ནམ་རྒྱུན་okay ལ་ཡོད་མ་ར་ད། ཨ་ཅེ་ཤི་ཐུ་ཅི་ནང་ཉིན་ཅེ་ཀ་ལ་ཡོད་ཀྱང་ཟེར་ད། སི་པན་ཡོད་ཞུ་གུ་ཟོས་རེད་ལེ། ད་ཡིན་ན་ཨ་མ་ལགས་ཁྱེད་ལས་ཤ་ཞིག་ཅག་ཚང་མ་ཨོར་གེ་ནིག་རེད་ད་ཨོར་གེ་ནིག་ཨ་མ་ལགས་ང་ལ་པི་ལན་ཅིག་ཁྱེད་ལས་ཤ་ང་པི་ལན་ཅིག་སྐྱེ་གིན་འདུག་ལ་འོ་ར་ཡ། ནང་ནས་ཁྱེད་ལས་ཤ་ཨ་མ་ཨ་མ་ལགས་ཁྱེད་ལས་ཤ་ཕིང་ཁྱེད་ལས་ཤ་ཨ་ནི་སྡོད་ངེས་སྡོད་ངེས་ཁྱེད་ལས་ཤ་ནང་ལ་རེད་ཝ་ད་ད་ང་དུར་མ་ཡོད་དགོས་ཡོད། ནང་ང་ཅིག་དང་ནང་ང་ཅིག་ནུ་མ་དང་སི་པན་དང་ནི་ཁྱེད་ལས་ཤ་ཞི་ཅག་ཅིག་གི་ཨོར་གེ་ནིག་ནང་ང་ཚོ་ནང་ལ་འདི་བཏབ་ཡོད་ར་ཨ་མ་ལགས་ཡོད་འདི་རེད། Thank you ཨ་མ་ལགས། ཐུག་པ་ཨ་ཁུ་ཡོད་ཞུ་གུ་ཟེར་ཨ་ཁུ་དང་ཨ་མ་ལགས་ཐུག་པ་ཟེར། ལེགས་སོ་ཨ་ཅག་ཚ་ལ་ལེགས་སོ། མིང་གི་ཅི་ག་ར་ཝིཤ་ལིས་ག་ར་མང་པོ་ར། ཝིཤ་ལིས་ཡོད་མང་པོ་ར་ད་ཝིཤ་ལིས་ལ་ཡི་ལས་ཆི་ར་ན་ཨ་ཅག་ཁྲིད་འགྲོ་ར། ཨ་ཁུ་དང་ཨ་མ་ལགས་བྱས། ཨ་ནི་མིང་གི་དང་ཨ་ཅག་མིང་གི་དང་ཏིས་ཞི་མི་རྒྱས་ལེན་པས། ཞི་མི་རྒྱས་ཤོད་ཏིས། ཨ་མ་ལགས་ཞི་མི་རྒྱས་སོ། ཨ་མ་ལགས་ད་འགྲོ་འགྲོ་ཡིན་ར། ཀེ་ར་ལ་ལ་འགྲོ་རེད། མེན་ཀོར་མ་འགྲོ་རེད། ཨོ་ཀེ། འགྲོ་རེད། ཨ་མ་མ་འགྲོ་རེད། དེ་དེ་ང་ཧ་གོ་སྐུ་དེ། བློ་དེ་ལག་པ་འཇུ་ཡོད་ཧ་གོ་ངས་ཀྱི་མ་བུ་སྐྱ་འོར་བཏང་ནས་བཞག་ཡིན་དེ། ས་མ་ནི་མ་བཞག་ཡིན། ཚ་ཟོས་སོ་ཚ་ཉོས། ཨ་ནི་ཆི་ཀེན། ཨ་སུ་དུས་དེ་ཁ་ལག་འདུག་འདུག་དེལ་དེ་ཤི་དེལ་ཚུ་དེ་ཤི། འདི་ག་དེ་དེ་ཤི། རྐུབ་བཀྱག་དེ་ལ། ཨ་ནི་ཁ་ལག་སུ་ཨ་ནི་ཆི་ཀེན་སུའོ། Chicken is done. Chicken བཟོས་ས་ཡིན། ཇ་ལག་དེ། དེ་འདྲའི་བྱེད་ས། Chicken བྱས། ཨ་ནི་སྔོ་ཚལ། རེ་ཌི་རེད་ལེ། བུ་བྱས་ཨ་མ་ལགས་བྱས་ཨ་ནི། དེ། ཨ་ནི་མིང་གི། ཨ་ནི་རེ་ཤ་ལ། འདུག་དེ། ཞལ་ལག་རེ་ཌི་རེད་ལེ། ཨ་ལེན་པེ། Roll camera action. ཞི་ཅ་ལི་ཡ་འགྲོ་ད། དེ་ལ་ཞི་ཅ་ལི་ཡི་རོ་དེ་ང་ཚང་མ་ཁ་ལག་མཉམ་དུ་ཟ། ང་ལྟད་མོ་ད་ལེ་ལེ་བཞིན་བསྡད་དེ། ཨ་མ་ལགས་ལེ་ར་དེ་ལ་ནང་ནང་ལ་ལེ་ཡི་རོ་ཚོ་ལི་ད་ཡང་། ཨ་མ་ཐུབ་བསྟན་ག་ཟེར་ད། ཐུབ་བསྟན་གྱི་གང་ཟེར་ད། ཀ་ལ་ཇ་དུ་ད་ངའི་རོ་སུ། དེ་ཐུབ་བསྟན་ཟེར་ར། དེ་དེ་དེ་དེ། དེ། ཨ་མ་མེ་ཏོག་སྙིང་རྗེ་ཟེར། སི་ཨ་ནི་མིང་གི་ཟེར་ས། ཨ་ལེ་ཁོ་རང་ཟེར་མི་འདུག་